བཀྲ་ཤིས་བདེ་ལེགས། ཤི་ཆུང་ཅ་རོ་པོ་ན་ཉ་ཤིམ་ནི་ཀ། ཐི་པེད་ཐུ་བ་ཐ་ལའི་ལ་མ། ཐི་པེད་ཅུང་ཨང་ཅུང་པོའི་ཏེ་ཧན་ཆུ་ཀན་ནིའུ་སི་རི་ཤི་ཅ་ཁ་ཀེད་སིམ་ནི་ད། ཆོ་ནན་ནིའུ་སི་ཅི་ནིང་ཅ་ཆུ་ཀེ་རིམ་ནི་ད། མོན་ཇོ་ཧེ་ད་ལའི་ནར་སལ་ཕེའོ་ཕོ་ཀེད་སིམ་ནི་ད། ཐ་ལའི་ལ་མ་ནན་ཐེག་སེར་ནོམ་གེ་ཆང་སུ་ཧར་གོ་སེར་ཆེ་ཕ་ཀེན་ཧེ་སིམ་ནི་ད། ཐ་ལའི་ལ་མ་ནན་མིན་ཇུ་ཇུ་ཡི་སང་ངར་སུ་སང་ཧན་ནན་ཤི་ཕེ་ལོ་ཤེ་ཆུ་ཁ་མེ་སེ་ཇི་རེ་ཕོ་ནེ་སིམ་ནི་ད། ཐ་ལའི་ལ་མ་ནན་གློ་ལོ་བལ་ཁྱོ་ས་སང་སུ་སང་ཅ་ཨེ་ཆུ་ཁ་རེ་ཧེ་སིམ་ནི་ད། ཆུང་གུ་གེ་སོ་ཐི་པེད་ཐི་ཡོ་སོ་ངར་གུ་གུམ་ཧ་གོ་ཁོའེ་རོ་ཕི་མར་ཐང་ཧེ་སིམ་ནི་ད། ཐེ་ཐུང་ཉོང་ངན་ཁེ་ན་ད་ཝེ་ཀྱོ་པུ་ཆང་གང་པ་ཧོའེ་ཏ་མར་ཁ་ཅོ་སིམ་ནི་ད། ཐི་པེད་ཅུང་ཨང་ཅུང་པུ་ནན་མིན་ཇུ་ཀི་ཀུ་མི་ཨིང་ཀོན་ས་མུ་སོ་ཨེ་སེ་རོ་ཝུན་ཨི་ས་རོ་ཨིམ་མྱོང་ཐེང་མ་ཐེའོ་མེ་ཁ་ཆི་ཨེ་ཀེ་ཆུ་ཁ་མེ་སེ་ཇི་རེ་ཕོ་ནེ་སིམ་ནི་ད། UN་མི་ཡོན་ཧབ་ཐེ་ཕེ་པུ་ཀ་ཐི་པེད་ཐེ་ཆོང་ཀྱོ་ཅོག་ཆ་ཡོ་ཨེ་ཏེ་ཧེ་ཐོ་རོ་ནི་ཡོ་རོ་སིམ་ནི་ད། ཐི་པེད་ཐི་རི་བི་ཧན་སུའི་སི་ཨི་ཧུའེ་གུ་རུ་པི་ཁྱང་ཧུ་ཁེ་ཝེ་རི་ནོ་ནི་ཧེ་སིམ་ནི་ད། ཇུ་ཡིར་ཐི་པེད་ས་རམ་ཏི་རི་ཨིང་ཀོ་ནེ་ན་ཕྱོང་བ་ཧིང་ཅི་ནེ་ཆམ་ཉོ་ཧེ་སིམ་ནི་ད། ད་ཤི་ཕུན་ཆོག་ཐེ་ཕྱོ་ཀ་ཁ་སང་ཁམ་ས་ཧིང་ས་ཨེ་ཡོན་སོར་ཧེ་སིམ་ནི་ད། ཐི་པེད་ཅུང་ཨང་ཅུང་པུ་ཨེ་ཁུག་ཅེ་མི་ཆོང་པོ་པུ་ཀ་ཆུ་ཆེ་ཧན་ཐ་ལའི་ལ་མ་ཨེ་དེ་ཀ་ཅི་ཆུ་ཡོ་ཝལ་ཉོ་གེ་ཏེ་ཧེ་ཐོག་ཁི་ཤི་རི་ཅི་རི་སོང་གོང་ཅོག་གི་རོ་མ་མུ་རི་ཧེ་སིམ་ནི་ད། ཐ་ལའི་ལ་མ་ཨེ་ནོ་བེལ་ཕྱོང་བ་སང་སུ་ཡོ་འཚམས་ཤིབ་ཨིལ་ཅུ་ཉོན་ཁི་ཉོམ་ཤི་གར་ཡོ་རོ་སིམ་ནི་ད། ཅི་ནན་ཅུ་མོ་གོ་ཡེར་ཆུང་ཁ་པ་ཏེ་ས་ཨེ་ཡོལ་པན་ཡུག་པེག་ཨིལ་ཅུ་ཉོན་ནར་ཁི་ཉོམ་ཧ་ནན་ཕོབ་ཕེ་ཨེ་སོ་ཐ་ལའི་ལ་མ་ནན་ཆང་སུ་ཧར་གོ་སིར་ཧྭག་ཤིན་ཆི་ཁྱོ་སིམ་ནི་ད། དེང་སང་ད་དེ་ག་སོ་རེད། ཅིག་སང་ཊེ་ལེ་བི་ཤན་སོགས་ཆུང་ཆུང་ཅིག་ད་ལྷ་སའི་ལོ་རྒྱུས་ཐད་ཀར་བསྟན་མཁན་ཞིག་འདུག་ག། ང་དེ་མཐོང་ཡོང་དུས་སྙིང་རྗེ། བོད་ནང་གི་མི་དེ་གིས་ང་ལ་ཡག་པའི་ཡིད་ཆེས་དང་དད་པ་ཤེད་པོ་ཅིག་བྱེད་བསྡད་དུས། འོ་ད་དེ་གིས་ཅིག་ད་གང་ལྟར་བོད་པའི་ཅིག་ད་བླ་སྲོག་ཟེར་བ་ཞིག་ལབ་ཐུབ་ཀྱི་རེད། ཅིག་དད་མོས་ཟིན་མཁན་རུ་ཅིག་གིས་ད་ང་ཆགས་བསྡད་དུས་ཙང་ནས་ད་གང་ལྟར་དེ་གི་གདོང་ལ་ཡར་བསམ་བློ་བཏང་དུས་འོ་ད་ང་ད་ཚེ་རིང་པོ་བསྡད་དགོས་ཡ་བྱུང་སོང་བསམ་པ་རུ་ཅིག་གིས་བོད་རྒྱ་ཆེ་མི་མང་གིས་ཅིག་བློ་བཞག་ས་བློ་གཏད་ས་ཨེ་ཚུགས་སུ་དེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ད་བོད་ཀྱི་རིག་གཞུང་ད་ག་ད་ངའི་མིང་གི་ཐོག་ནས་ཅིག་ད་ཕན་གྱི་ཡོད་རེད་པ་ད། ག་ད་སྔ་མོ་ང་ཚོ་རྒྱ་གར་ལ་འགྲོ་དུས་བ་བོད་ཀྱི་ད་ཆོས་དང་རིག་གཞུང་ལབ་དུས་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཡོད་མ་རེད། ད་ང་ཚོ་དེ་རྒྱ་གར་ལ་དེ་འདྲའི་ཐོག་ནས་ད་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཟབ་རྒྱས་སངས་རྒྱས་ཀྱི་བསྟན་པའི་ཟབ་རྒྱས་ཀྱི་གནས་ཚུལ་དེར་ཏོག་ཙམ་ཅིག་གོ་བ་ལེན་ཡག་ཅིག་གིས་ངས་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། བྱས་ཙང་ང་རའི་སེམས་ནང་ལོགས་ལ་ཡ་ད་ངའི་མི་ཚེ་ཇི་ཙམ་གྱི་ད་རིང་པོ་ལོ་བརྒྱ་ཕྲག་བརྒྱ་ཕྲག་བརྒྱ་རེ་ཅིག་གིས་ད་སྤྱིར་བཏང་ད་དེ་དགེ་རྩེ་པཎྜི་ཏ་ཟེར་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་ཡོད་པའི་ཁ་ཐུག་གི་འོ་ད་དེ་དགེ་རྩེ་སྤྲུལ་སྐུ་ཞིག་འདུག་ག། མཁས་པ་ཆེན་པོ་ཞིག་རེད་ཤག། འོ་ཁོང་གིས་ཕལ་ཆེར་ངའི་ལུང་བསྟན་རེད་ཟེར་ནས་ཀཿཐོག་དགེ་རྩེ་ད་གཤགས་འགྲོ་མཁན་དེ་གིས་གསུང་གི་ཡོད་ལ། ད་འདི་བྱེད་དུས་ང་ཕལ་ཆེར་ལོ་113་འཚོ་ཡག་ཅིག་འོ་དེ་འདྲ་འདུག། ལུང་བསྟན་འདུག། བྱས་ཙང་ང་རའི་སེམས་ཤུགས་རུ་སྐྱེད་བྱས། འོ་ད་ཨ་ནི་བོད་རྒྱ་ཆེ་མི་མང་དེ་གིས་ཞེ་པོ་ཅིག་ང་ཡིད་ཆེས་བྱས། ཅིག་སྙིང་རྗེ། བྱས་ཙང་སྙིང་རྗེ། ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ། བོད་ཀྱི་རིག་གཞུང་ཅིག་ཡུན་དུ་གནས་ཡག་ལ་ཡ། ངའི་ཚེ་འདི་ཡུན་རིང་པོ་གནས་ཡག་ཅིག་གི་ད་འབྲེལ་བ་ཞེ་པོ་ཞིག་འདུག་ཟེར། འདི་འདྲ་ཡིན་དུས་ངས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཁྱེད་རང་ཚོས་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གིས་ཅིག་ཧུར་ཐག་པ་ཐག་བྱས་བྱས་འདུག་ཟེར་ལ། ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཐི་པེད་ཐེ་ཡོངས་རྫོགས་སྤྱི་ཏོ་ཅ་ཐ་ལའི་བླ་མ་ནན་མི་གུག་ཧ་ཝན་ཨི་ཅང་ནན་ཤི་ཕེ་ལོ་ཤི་ཀ་ཡོ་སོང་ཇོང་ཆི་སྤྱི་ཏོ་ཅ་རོ་སོ་ཨི་ཧེག་ཀི་ཇོ་གིན་ལི་དོ་ཤིབ་ཀ་ཆོན་སེ་ཀེ་ཨི་མིན་ཅུ་ཅུ་ཡི་བ་ཨིན་ཀོ་ནེ་ཏེ་ཧན་ཧྭག་ཀོ་ཧན་སུ་ཧོ་ཨེ་ཏེ་ཧན་ཁོང་ལོ་རི་ཨིན་ཅོང་ཕ་ད་ 미국 민주당 연구소의 민주주의상을 수상한 것을 축하했습니다. 시상식은 12월 8일에 열었습니다. I really admire your determination, your courage to show your support about Tibetan, how to say, the struggle. You visited Tibet and also come here. So I really appreciate. See, you not only sort of sympathy, friendly feeling, but you have such courage, you see, to stand firm on truth. So I very much want to express today Nancy Pelosi for being conferred the National Democratic Institute's Democracy Award. 달라이 라마는 진리에 대한 펠로시의 확고한 입장과 티베트의 투쟁에 대한 그녀의 용감한 지지를 깊이 존경한다고 말했습니다. 달라이 라마는 인도 마하라슈트라의 초등학교 교사인 란지신 시델레에게 올해의 글로벌 교사상을 수상한 것을 축하하기 위한 편지를 썼습니다. 달라이 라마는 디살레의 모든 작업이 자비 실천의 예라고 칭찬했습니다. 보도에 따르면 티베트 여성인 체링초는 2020년 11월 12일 칭하이 시닝에 있는 자택에서 현지 중국 경찰에 의해 임의로 구금되어 불법 위챗 게시물로 인해 드라카 카운티 구금센터에서 이송되었습니다. 이후 체링초는 10일간의 행정 구금을 받고 1000위안의 벌금형을 선고받았습니다. 그녀는 기타 도발적인 행위를 일으킨 혐의로 기소되었지만 위챗 게시물에서 안보와 관련 문제를 정확히 구성하는 이유를 설명하지 못했습니다. 2017년 체링초는 유슈 티베트 지방 자치구의 법률에 따라 현지 티베트인들의 여권 신청 권리를 주장한 후 유슈 현 공안국 신문실에서 구금되었습니다. 그녀는 유슈 공안국 출입국 관리과 잠가라는 경찰에게 잔인하게 구타당했습니다. 대통령 롭상 생게 박사는 지지난 토요일 캐나다 보수당 새로운 지도자 에린 오톨과 첫 만남을 가졌습니다. 대통령은 외교부 장관인 마이클 총의 티베트 이슈에 대한 브리핑할 기회도 있었습니다. 대통령은 총 장관이 상임위원회와 하원에서 심의를 위해 중국 특별위원회에서 통과된 동의안을 지지할 것을 촉구했습니다. 총 장관은 반대에도 불구하고 대통령과 공개적으로 만날 것을 약속했습니다. 그는 티베트인과 유구르인이 직면한 상황이 문화적 학살 사건이라고 동의했습니다. 워싱턴 티베트 사무국 대표 오둡 체링도 자리를 함께했습니다. 워싱턴 DC 티베트 사무국 대표 오둡 체링은 지난주 수요일 이번 총선에 낙선한 유타의 벤자민 맥아담스 하원 의원을 만나 작별을 고하고 티베트에 대한 그의 변함없는 지원에 대해 감사를 표했습니다. 대통령 롭상 생게 박사와 망명 티베트 의회 의장 페마 종레는 티베트 국제 캠페인 대표인 마케오 마카치가 바르샤바의 민주기구 및 인권사무소의 새로운 이사로 임명될 것을 축하했습니다. 유엔 미 연합 상임 대표부는 지난 금요일 티베트의 종교적 자유, 불교 지도자 임명과 달라이라마 승계에 대한 가상 패널 토론을 개최했습니다. 제네바 유엔 및 기타 국제기구의 미국 상임 대표인 앤드류 브렘버그 주최 연사와 함께 패널은 티베트 문제에 대한 미국 특별 코디네이터와 민주주의, 인권 및 노동을 위한 국무장관 로버트 데스트로 차관보, 국제 종교 자유를 위한 미국 대사 샘 브라운백, 티베트 국제 캠핑 홍보 담당 덴초 갸초와 티베트 중앙정부 대통령 롭상 생게가 연사로 참여했습니다. 연사들은 티베트 불교 지도자들의 환생 문제에 대한 중국의 간섭을 비난하고 중국 공산당이 티베트인의 종교 신앙의 기본 권리를 부인하고 파괴를 강조했습니다. I think we have to call out not only their desire to appoint the next Dalai Lama, which is an absolute ludicrous charge that a government would put forward, but also the breadth and depth of their human rights abuses and their war on faith. PRC officials prohibit the display of the portrait of the Dalai Lama within China. Authorities routinely detain Tibetans for possessing his image. 30 Tibetan Buddhist monks were arrested last year simply for having the picture of the Dalai Lama on their cell phones. The Communist Party repeatedly claims to protect religious freedom, but how can this be when it criminalizes the mere possession of a revered leader's picture? 지난주 월요일 티베트를 위한 스위스 의회 그룹의 구성원들은 시작된 의회의 겨울 세션 부업에서 벤에서 만났습니다. 회의에서 중국에 대한 스위스 대외 전략을 포함하여 다양한 문제가 논의되었습니다. 의원들은 티베트인들에게 지속적인 지지를 보장하고 티베트의 비참한 인권 상황에 대한 목소리를 높였습니다. 제네바 티베트 사무국의 제메 링젠 대표와 덴레 주기, 유럽 망명 티베트 의회 의원 삼바 잠보 체링, 스위스 티베트 우호 협회 토마스 부클리 회장이 회의를 참석했습니다. 지지난주 토요일 도쿄에서 열린 국제 인권의 날을 기념하기 위한 SFT 일본 남부 몽골인, 위구르인, 홍콩, 대만 커뮤니티가 공통으로 주최한 평화 행진에서 일본의 티베트 커뮤니티와 다른 억압된 커뮤니티가 중국 정부의 인권 침해 및 영토 침략에 항의했습니다. 일본 티베트 사무국 대표 아리아는 중국이 티베트에 개발과 낙원을 가져왔다는 주장은 단지 선전에 불과하고 티베트의 진실은 확인하기 위해 유엔 독립 사절단, 외국 외교관 및 언론에게 대한 자유로운 접근을 거부하기 때문에라고 발언했습니다. 시위대는 깃발과 현수막을 들고 센소지 절로 유명한 아사쿠사시를 행진하며 중국의 탄압을 종식하고 티베트, 몽골 남부, 위구르, 홍콩의 자유와 인권을 회복할 것을 촉구하는 구호로 내걸었습니다. 벨기에 본사를 둔 셰듭 델길링 불교센터는 지난주 수요일 벨기에에서 가상으로 달라이라마 감사기회 이벤트를 개최했습니다. 브뤼셀 티베트 사무국의 대표 타시 푼촉은 서론에서 달라이라마의 위대한 지도력 아래 티베트의 회복력을 정신을 상기시켰다고 말했습니다. 가상 행사는 불교 센터의 제단 푼촉이 주재했으며 남겔 사원의 주지 쫌톡 린포체, 게시 메톡 린포체, 게시 잠바 랍덴 및 게시 다와상포가 참석했습니다. 티베트 중앙정부의 정보 및 국제관계부에서 주최한 14대 달라이라마의 네 가지 주요 원력에 대한 주간 가상 토크 시리즈를 마쳤습니다. 토크 시리즈의 마지막 날에 마지막 발표자인 남겔 사원의 주지 쫌톡 린포체가 발표했으며 정보 및 국제관계부 비서관은 토크 시리즈를 성공적으로 마친 연사와 시청자에게 감사를 표했습니다. 달라이라마가 노벨 평화상 수여 31주년을 기념하는 티베트 중앙정부는 10일에 코로나19 예방 조치를 염두에 두고 본부에서 축하 행사를 개최했습니다. 티베트 중앙정부의 삼권 분립의 수장들과 의회의 상임위원회 위원, 비서 및 차관보가 축하 행사에 참석했습니다. 코로나19 지침에 따라 행사 참석자 수는 50명 미만으로 제한되었으며 나머지 대중은 가상으로 축하 행사에 참여했습니다. 저희가 준비한 뉴스는 여기까지입니다. 고맙습니다.